ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་29་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་20་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་སྤྱི་མོས་ཐོག་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་གཏན་འབེབས་གནང་བའི་སྐོར་དང་། སུད་སི་གྲོས་ཚོགས་འོག་མ་ནས་སྐྱབས་བཅོལ་ཞུ་མི་རྣམས་ཀྱི་དཀའ་ངལ་སེལ་སླད་ཁྲིམས་འཆར་ཞིག་བཏོན་གནང་བའི་སྐོར། བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་ཞིག་གོ་སྒྲིག་གནང་བའི་སྐོར། ཨོ་སི་ཀྲེ་ལི་ཡའི་ནང་རྒྱལ་ཡོངས་བོད་ཀྱི་རྐང་སྤོལ་རུ་ཁག་ཞིག་གསར་འཛུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁེ་ཉིན་ཕྱི་ཟླ་3་པའི་ཚེས་18་རེས་གཟའ་སྤེན་པའི་ཉིན། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བཞི་པའི་ཐོག་བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་ཞལ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་སྤྱི་མོས་ཐོག་ལ་གཏན་འབེབས་གནང་ཡོད་པ་རེད། ལྕམ་སྐུ་མཆོག་ནས་བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་ཞལ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་བ་དང་སྦྲགས། སླད་མར་ལྕམ་སྐུ་མཆོག་སྐུ་ཁམས་གསལ་ཞིང་སྐུ་ཚེ་རིང་བ། རླབས་ཆེན་གྱི་ཐུགས་འདུན་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པ་དང་བོད་དོན་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཡིད་ཆེས་དང་བཅས་ཐུགས་རྗེ་ཆེ་ཞུའི་སྤྱི་མོས་གྲོས་ཆོད་དུ་དེ་བྲིས་རོགས་གནང་། དེ་ཚང་མ་ཡ་སྐུ་བཞེངས་ཀྱི་ཐོག་ནས་དགའ་བསུ་ཞུ་རོགས་གནང་ཞུ་ཞུ། ལྕམ་སྐུ་མཆོག་བོད་དོན་དང་འབྲེལ་བ་ཐོག་མར་བྱུང་ཚུལ་ནི། 1987་ལོ་ལ་ཨ་རིའི་ཀྲོམ་ལན་ཀྲོས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཐོག་མར་མཇལ་འཕྲད་བྱུང་སྟེ། ད་བར་དབུ་ཁྲིད་རྣམ་གཉིས་མཇལ་འཛོམས་ཐེངས་མང་གནང་མྱོང་ཡོད་ལ། འདས་པའི་མི་ལོ་30་ལྷག་གི་རིང་ལ། ལྕམ་སྐུ་མཆོག་གིས་བོད་དོན་ཐོག་ལ་ཐུགས་སྣང་དང་ཐུགས་ཁུར་ཆེ་བཞེས་གནང་བ་མ་ཟད། བོད་ཕྱི་ནང་གཉིས་སུ་དངོས་སུ་གནས་སྟངས་གཟིགས་ཞིབ་ཀྱིས་མཚོན། ཐུགས་འགན་ཆེ་བཞེས་ཐོག་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ནས་རྒྱབ་སྐྱོར་གྱིས་ཨ་རིའི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་ཁྲིམས་ཡིག་ཁག་ཅིག་གཏན་འབེབས་བྱུང་ཡོད་པ་རེད། ད་ལན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁོང་ལ་གཞུང་འབྲེལ་ཐུགས་རྗེ་ཆེ་ཞུའི་གྲོས་ཆོད་སྤྱི་མོས་ཐོག་གཏན་འབེབས་གནང་བའི་ནང་དུ་གཙོ་བོར་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ནི་འདས་པའི་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་མཁན་ཞིག་དང་། བོད་ཀྱི་བློས་ཐུབ་ཀྱི་གྲོགས་པོ་རླབས་ཆེན་ཞིག་ཡིན་པར་ངོས་འཛིན་ཞུས་གནང་འདུག་དེ་ཡང་རྒྱ་ནག་དམར་གཞུང་གིས་བོད་ས་བཙན་བཟུང་བྱས་ཏེ། བོད་ནང་གདུག་རྩུབ་ཆེ་བའི་སྲིད་བྱུས་རིམ་པ་ལག་བསྟར་བྱས་དང་བྱེད་བཞིན་པའི་ཛ་དྲག་གི་གནས་སྟངས་ལ། ཁོང་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་ཐུགས་འགན་བཞེས་བཞིན་པའི་སྐབས། ལྷག་བསམ་དང་སྙིང་སྟོབས་ཆེན་པོས་རྒྱ་ནག་གཞུང་ལ་སྐྱོན་བརྗོད་དང་དམ་དྲག་ཤུགས་ཆེ་བྱེད་བཞིན་པ་རྣམས་མཚམས་འཇོག་བྱེད་དགོས་པའི་གཞེན་སྐུལ་ཡང་ཡང་གནང་ཡོད་པ་དང་། དེ་བཞིན་ཁོང་གིས་འགན་འཁུར་ཆེ་བཞེས་ཀྱིས་ཨ་རིའི་ཆབ་སྲིད་ཚོགས་པ་གཉིས་ནས་རྒྱབ་སྐྱོར་གྱིས་ཨ་རིའི་གྲོས་ཚོགས་ནང་བོད་དོན་དང་འབྲེལ་བའི་ཁྲིམས་ཡིག་གཏན་འབེབས་བྱུང་བ་ཁག་ནི། བོད་ཀྱི་བདེན་པའི་འཐབ་རྩོད་ཐོག་ལ་རེ་བ་དང་སྤོབས་པ་སྦྱིན་པའི་མཛད་རྗེས་ཆེན་པོ་བཞག་ཡོད་པ་འཁོད་ཡོད་པ་རེད། ལྷག་པར་དུ་ལྕམ་སྐུ་མཆོག་གིས་བོད་ཀྱི་བདེན་པའི་འཐབ་རྩོད་ལ་སྔ་ཕྱི་བར་གསུམ་དུ་ཞལ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་བར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ། སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུས་འདུག་པ་དང་སྦྲགས། མུ་མཐུད་ནས་ལྕམ་སྐུ་མཆོག་སྐུ་ཁམས་གསལ་ཐང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་གནང་རྒྱུའི་ཐུགས་རེ་གནང་ཡོད་པ་རེད། སྤྱིར་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ནི་ཐོག་མར་1987་ལོ་ལ་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཁོངས་ནས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མིར་བདམས་ཐོན་བྱུང་བ་དང་། 2003་ནས་མང་གཙོ་ཚོགས་པའི་དབུ་ཁྲིད་གནང་བ་མ་ཟད། མང་གཙོ་ཚོགས་པའི་དབུ་ཁྲིད་རྒྱུན་རིང་ཤོས་གནང་མཁན་གྲས་ཤིག་ཡིན་པ་རེད། ལྷག་པར་དུ་2007་ལོ་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་ཐོག་མར་བདམས་ཐོན་བྱུང་བ་དང་། དེ་རྗེས་2019་ལོ་ལ་སླར་ཡང་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་སྟེ་ཚོགས་གཙོའི་ལས་འཁུར་བཞེས་གནང་ཡོད་པ་རེད། ཁོང་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་གནང་ནས་མི་ལོ་35་ལྷག་འགྲོ་བཞིན་ཡོད་པ་མ་ཟད། ཨ་རིའི་ལོ་རྒྱུས་སུ་ད་བར་གྲོས་ཚོགས་ཀྱི་ཚོགས་གཙོ་གནང་མཁན་བུད་མེད་ཐོག་མ་དང་ད་བར་བུད་མེད་ཀྱི་ཚོགས་གཙོ་གནང་མཁན་གཅིག་པུ་དེ་ཆགས་ཡོད་པ་རེད། སྔ་ལོ་ཕྱི་ཟླ་11་པའི་ནང་ལྕམ་སྐུ་མཆོག་གིས་མང་གཙོ་ཚོགས་པའི་དབུ་ཁྲིད་ལ་བཞེངས་རྒྱུ་མིན་པའི་ཡོངས་ཁྱབ་གསལ་བསྒྲགས་གནང་དོན་བཞིན། ད་ཆ་ཚོགས་གཙོའི་ལས་འཁུར་ནས་འཁྱུར་ཏེ་གྲོས་ཚོགས་ཀྱི་འཐུས་མིའི་ཐུགས་འགན་བཞེས་མུས་ཡིན་པ་རེད། བདུན་ཕྲག་སྔ་མའི་རེས་གཟའ་ཕུར་བུ་ཕྱི་ཟླ་3་པའི་ཚེས་16་ཉིན་སུད་སི་གྲོས་ཚོགས་འོག་མ་ནས་ཡུལ་དེར་སྐྱབས་བཅོལ་ཞུ་མཁན་རྣམས་དང་ ལྷག་པར་དུ་དེ་སྔ་སུད་སི་སྐྱབས་བཅོལ་ཁྲིམས་སྒྲིག་རྙིང་པའི་དགོངས་དོན་བཞིན། སུད་སི་གཞུང་ནས་སྐྱབས་བཅོལ་ཞུ་སྙན་ངོས་ལེན་གནང་མེད་པ་རྣམས་ལ་ཕན་པའི་ཁྲིམས་འཆར་ཞིག་བཏོན་གནང་འདུག་དེ་ཡང་ད་ལན་གྲོས་ཚོགས་འོག་མའི་ནང་ཁྲིམས་འཆར་དེ་བསྣམས་ཕེབས་དགོས་དོན་གཙོ་བོ་དེ་ནི། 2019་ལོའི་ཕྱི་ཟླ་2་པའི་ཚེས་28་གོང་ལ། སྐྱབས་བཅོལ་ངོས་ལེན་ཡིག་ཆ་མ་ཐོབ་པ་རྣམས་ཀྱི་དཀའ་ངལ་སེལ་ཆེད་སྤྱི་དང་། ལྷག་པར་དུ་ཁྲིམས་འཆར་དེ་གྲོས་ཚོགས་སུ་འདོན་གནང་སྐབས། དེ་ནི་ཡུལ་དེར་སྐྱབས་བཅོལ་ཡིག་ཆ་མ་ཐོབ་པ་བོད་མི་ཚོར་ཡང་དམིགས་པ་ཞིག་ཡིན་སྐོར་ཁྲིམས་འཆར་འདོན་མཁན་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ནི་ཀ་ལོས་སེམ་ཡུལ་གུ་གར་ལགས་ཀྱིས་གསུངས་གནང་འདུག་ཁྲིམས་འཆར་དེ་ཐོག་མར་ལོ་2་གོང་ལ་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཟུར་པ་ལྕམ་སྐུ་མེ་རི་ཡན་སི་ཊི་ཧྥེ་ལར་ལགས་ཀྱིས་གྲོས་ཚོགས་སུ་ངོ་སྤྲོད་གནང་ཡོད་པ་དང་། ཁོང་མོ་རྩ་དགོངས་ཞུས་པའི་རྗེས་ལ། ད་ཆ་ཁྲིམས་འཆར་དེ་སུད་སི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་ནི་ཀ་ལོས་སེམ་ཡུལ་གུ་གར་ལགས་ཀྱིས་རྒྱུན་སྐྱོང་གནང་བ་ཞིག་ཆགས་ཀྱི་འདུག་སྤྱིར་ད་ལྟའི་ཆར་སུད་སི་སྐྱབས་བཅོལ་བརྒྱུད་རིམ་གྱི་ཁྲིམས་སྒྲིག་རྙིང་པའི་འོག་ཡུལ་དེར་སྐྱབས་བཅོལ་ངོས་ལེན་མ་ཐོབ་པ་མི་གྲངས་3000་ལྷག་ཡོད་པ་རེད་འདུག་སྤྱིར་བོད་མིའི་སྐྱབས་བཅོལ་ཡིག་ཆ་དཀའ་ངལ་སེལ་ཆེད་དེ་སྔོན་2021་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་སུད་བོད་མཛའ་འབྲེལ་ཚོགས་པ་དང་སུད་སི་དང་ལིག་ཊེན་སི་ཊེན་བོད་རིགས་མི་མང་གི་སྒྲིག་འཛུགས། སུད་སི་བོད་ཀྱི་བུད་མེད་ལྷན་ཚོགས། ཡོ་རོབ་བོད་མིའི་གཞོན་ནུ་མཐུན་ཚོགས་བཅས་ནས་སུད་སི་གཞུང་ལ་བོད་མིའི་སྐྱབས་བཅོལ་ཡིག་ཆ་མ་ཐོབ་པ་གྲངས་300་ལ་སྐྱབས་བཅོལ་བའི་ཡིག་ཆ་ཐོབ་ཐབས་སུ་མཚན་རྟགས་གྲངས་3000་ལྷག་བསྡུ་རུབ་ཀྱིས་མཚན་བཀོད་སྙན་ཞུ་ཕུལ་མྱོང་ཡོད་པ་མ་ཟད། སུད་སི་དོན་ཁང་ནས་དེ་འབྲེལ་སུད་སི་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་འབོད་སྐུལ་ཞུས་མྱོང་ཡོད་པ་རེད། ཉིན་ཤས་གོང་ལ་སུད་སི་དོན་གཅོད་དང་ཕྱོགས་བཞུགས་ཡོ་རོབ་སྤྱི་འཐུས། ད་ནང་བཞིན་ས་གནས་བོད་རིགས་ཚོགས་པ་དང་སུད་བོད་མཛའ་འབྲེལ་ཚོགས་པ་བཅས་ནས་གྲོས་ཚོགས་འཐུས་མི་རྣམས་ལ་ཁྲིམས་འཆར་དེ་ལ་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཡང་ཞུས་ཡོད་པ་རེད། ཁྲིམས་འཆར་འདི་བཞིན་གྲོས་ཚོགས་ཚོགས་དུས་རྗེས་མའི་སྐབས་གྲོས་ཚོགས་གོང་མའི་ཐོག་ནས་ཀྱང་རྒྱབ་སྐྱོར་གནང་རྒྱུའི་ཐུགས་རེ་གནང་བཞིན་པ་རེད་འདུག་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་གཉིས་ཐུན་མོང་གི་གོ་སྒྲིག་འོག་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་དུ་ཉེ་དུས་ཕྱི་ཚེས་17་ནས་19་བར་ཉིན་གྲངས་གསུམ་གྱི་རིང་ལ། བྱང་ཨ་རི་ཁུལ་གྱི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སཱི་ཤེས་ཡོན་སློབ་གསོའི་སྐོར་ལ་ཟབ་སྦྱོང་ཞིག་གོ་སྒྲིག་གནང་ཡོད་པ་རེད། ཟབ་ཁྲིད་གནང་མཁན་ནི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་། སྙིང་རྗེ་གཞི་རྩར་བཟུང་བའི་བཟང་སྤྱོད་ཀྱི་བསྟི་གནས་ཁང་གི་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་རྒན་བརྩོན་འགྲུས་བསམ་འཕེལ་ལགས་རྣམ་གཉིས་ཡིན་པ་རེད། ཟབ་སྦྱོང་ཉིན་མཐའ་མར་ཨ་རིའི་ལོས་ཨན་ཇེ་ལེས་བཅའ་བཞུགས་དགེ་རྒན་ཟུར་པ་བསྟན་འཛིན་འཆི་མེད་ནོར་བུ་ལགས་དང་ནིའུ་ཇར་སི་བོད་ཀྱི་སོན་རྩ་ཚོགས་པའི་གཟའ་མཇུག་སློབ་གྲྭའི་འགན་འཛིན་སྣང་གསལ་བསྟན་འཛིན་ནོར་བུ་ལགས་རྣམ་གཉིས་ནས། ཕྱི་རྒྱལ་དུ་འཚར་ལོངས་བྱུང་བའི་བོད་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་པའི་ཐབས་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་ཟབ་ཁྲིད་ཞིག་གནང་འདུག་སྤྱིར་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། བྱང་ཀ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྦྱིན་པ་མཐར་ཕྱིན་ལགས། རྣམ་དཔྱོད་སྐྱེད་ཚལ་སློབ་གྲྭའི་སློབ་སྤྱི་སྐལ་བཟང་རྡོ་རྗེ་ལགས་ཀྱིས་གཙོས་རྒྱུན་ལས་དང་དགེ་རྒན་རྣམ་པ་བཅས་མཉམ་ཞུགས་གནང་ཡོད་པ་རེད། ཐེངས་འདིར་ཉིན་གྲངས་གསུམ་གྱི་ཟབ་སྦྱོང་དེའི་ཐོག་བྱང་ཨ་རིའི་གཟའ་མཇུག་སློབ་གྲྭ་ཁག་གྲངས་18་ནས་དགེ་རྒན་གྲངས་80་སྐོར་ཞིག་མཉམ་ཞུགས་གནང་འདུག་ལྷག་པར་དུ་ཟབ་སྦྱོང་གི་ཉིན་དང་པོ་གྲུབ་པའི་རྗེས་སུ། ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པ་ལྟར། བྱང་ཨ་རི་སྐུ་ཚབ་དོན་གཅོད་ཀྱིས་ཁུལ་དེར་གནས་བཞུགས་བོད་མི་མང་ཚོགས་ལ་གསུང་བཤད་ཡང་གནང་ཡོད་པ་རེད། ད་ལྟ་བར་དུ་ང་རང་ཚོ་བོད་པ་ཅིག་མགོ་བཀྱག་བཀྱག་བྱས་འགྲོ་ཐུབ་ཡ་དང་། ཨ་རི་གི་གྲོས་ཚོགས་ནང་ཡོང་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་རང་གི་རེད། དེ་ཚང་མས་ཀྱིས་མཁྱེན་པ་བྱེད་དགོས་རེད་ད། ཉེ་དུས་རེས་གཟའ་པ་སངས་ཉིན་ཨོ་སི་ཀྲི་ལི་ཡའི་དོན་གཅོད་ཀརྨ་སེང་གེ་ལགས་ཕེབས་བཞུགས་ཐོག་ཡུལ་དེའི་བོད་མིའི་རྐང་སྤོལ་རུ་ཁག་མིང་ལ་ཨོ་གླིང་རྒྱལ་ཡོངས་བོད་ཀྱི་རྐང་སྤོལ་རུ་ཁག་ཞེས་པ་གསར་འཛུགས་གནང་འདུག་དེ་ཡང་རིང་མིན་ཕྱི་ཟླ་6་པའི་ནང་བཞུགས་སྒར་རྡ་རམ་ས་ལར་འཚོགས་གཏན་འཁེལ་བའི་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་རྩེད་འགྲན་ཐེངས་28་པའི་ཐོག་ཨོ་སི་ཀྲི་ལི་ཡ་ནས་ཐེངས་དང་པོར་བོད་མིའི་རྐང་སྤོལ་རུ་ཁག་ཆེད་གཏོང་གནང་གི་ཡོད་པ་རེད་འདུག་ཨོ་གླིང་རྒྱལ་ཡོངས་བོད་ཀྱི་རྐང་སྤོལ་རུ་ཁག་དབུ་འབྱེད་མཛད་སྒོའི་ཐོག་ས་གནས་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེམ་སི་གྷི་རི་ཧྥིན་ལགས་དང་། གྲོང་སྡེ་སྤྱི་ཁྱབ་པ་སྐུ་ཞབས་མའི་ཁལ་རེ་གན་ལགས། ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས། རྐང་སྤོལ་རུ་ཁག་སྣེ་ཁྲིད་པ་འཇིགས་མེད་ལགས། བོད་རིགས་ཚོགས་པའི་ཚོགས་གཙོ། གཞན་ཡང་སྦྱིན་བདག་དང་རྒྱབ་སྐྱོར་བ་སོགས་ཆེད་ཕེབས་ཀྱི་དབུས་སུ་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་དགའ་བསུའི་འཚམས་འདྲི་ཞུས་གནང་འདུག་འདི་ལོར་བཞུགས་སྒར་རྡ་རམ་ས་ལར་འཚོགས་གཏན་འཁེལ་བའི་རྒྱལ་ཡུམ་ཆེན་མོའི་རྐང་སྤོལ་རྩེད་འགྲན་ནང་། རྒྱ་གར་དང་བལ་ཡུལ། ཨོ་སི་ཀྲི་ལི་ཡ། ཡོ་རོབ་བཅས་ནས་རུ་ཁག་16་མཉམ་ཞུགས་གནང་འཆར་ཡོད་པ་རེད་འདུག་ ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ།